སོག་ཡུལ་དུ་རྟེན་གཞི་བྱས་པའི་ཏི་ལོ་པ་ཧུ་ཐོག་ཐུ་ཚོགས་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་11ཚེས་28ཉིན་གྱི་སྔ་དྲོ། གོང་ཞུས་ཚོགས་པ་དེས་སྣེ་ཁྲིད་པའི་སོག་ཡུལ་གྱི་དད་ལྡན་བ་མི་གྲངས་66ལྷག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་། སེམས་ཀྱི་ཞི་བདེ་བསྐྲུན་པར་ནང་ཆོས་ལས་ལྷག་པ་མེད་པའི་སྐོར་བཀའ་གནང་ཞིང་། ལྷག་པར་དུ་དེང་གི་ཚན་རིག་པ་ཚོས་ཀྱང་ནང་སེམས་ཞི་བདེ་བསྐྲུན་ཐབས་དང་འབྲེལ་བའི་ནང་པའི་ལྟ་གྲུབ་ལ་དམིགས་བསལ་དོ་སྣང་བྱེད་ཀྱི་ཡོད་པ་བཀའ་སློབ་ཕེབས་འདུག། སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་འདི་ནང་པའི་གཞུང་གི་ནང་ལོགས་ལ་ཞེ་པོ་ཅིག་གི་སྤུས་དག་པོ། འཆར་གཞི་ལྡན་པ་རུ་ཅིག་ཡག་པོ་ཞེ་པོ་ཅིག་འདུག་ག། དེ་ང་རང་ཚོ་སྔ་མོ་ནས་ནང་པ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་ཆོས་གཞན་དག་ཚང་མ་ལ་མི་ཡག་པོ་རེད། ངས་གུས་ཞབས་བྱེད་ཀྱི་ཡོད་དེ། ཨ་ནི་སྤྱིར་བཏང་ཡང་ཆོས་མང་པོ་ཅིག་རྨོངས་དད་ཀྱི་བཟོ་འདྲ་ཞིག་འདུག་ག། དེར་ཁ་སང་ཚན་རིག་པའི་ནང་ནས་ཅིག་གི་སེམས་ཀྱི་ཞི་བདེ་དོ་སྣང་ཡོད་བསྡད་མཁན་གྱི་སེམས་ཁམས་རིག་པ་དེར་ཡང་དོ་སྣང་བྱས་བྱས། ཨ་ནི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་འདྲས་ལ་ཚན་རིག་པ་ཡིས་དོ་སྣང་བྱེད་ཀྱི། ང་རང་ཚོ་ནང་པ་ཚོའི་ངོས་ནས་ཚེ་རབས་ནས་ཚེ་རབས་ཟེར་ད་བཤད་ཀྱི་ཡོད་རེད། ཨ་ནི་ད་དེང་སང་ག་ད་ཚན་རིག་པའི་བཟོ་འདྲ་དེ་ཚོ་གྲས་ཀྱིས་ཚེ་རབས་མང་པོའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་ད་ག་རང་ལ་ཡ་སེམས་ཞི་བདེ་ཡོང་ཡག་ཅིག་གི། ཨ་ནི་འོ་ད་དེ་འདྲའི་གི་ཐོག་ལ་ཡ་ད་སེམས་ཀྱི་ཞི་བདེ་སྒྲུབ་ཡག་ལ་ནང་པའི་ལྟ་གྲུབ་དེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་ག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སེམས་ཀྱི་ཕན་ཡོན་སྐོར་བླང་དོར་བཀའ་སློབ་སྩལ་བའི་ནང་། ནང་པ་སངས་རྒྱས་པའི་ཆོས་ལུགས་ནང་དུ་བྱང་ཆུབ་ཀྱི་སེམས་ནི་དམིགས་བསལ་ཅན་ཞིག་ཡིན་པ་དང་། ལྷག་པར་དུ་རང་གཞན་གཉིས་ལ་དོན་དམ་གྱི་བདེ་སྐྱིད་ཡོང་བར་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལས་ལྷག་པ་མེད་པ་མ་ཟད། བྱང་ཆུབ་ཀྱི་སེམས་ནི་སོ་སོའི་གཟུགས་པོའི་འཕྲོད་བསྟེན་གྱི་སྨན་ལྟ་བུ་ཞིག་ཡིན་པ་བཀའ་གནང་འདུག། རང་གི་དོན་དག་ལ་ཆ་བཞག་ནས་ཇི་ཙམ་གྱིས་གཞན་གྱི་སྡུག་བསྔལ་བསམ་ནས་ཨ་ནི་གཞན་དོན་ག་ཚོད་ཀྱི་བློ་ལ་ཡང་ཤུགས་ཆེ་བྱུང་བའི་ཚོད་ཀྱིས་སོ་སོའི་སེམས་ལ་ཡང་ཞི་བདེ་ཡོང་ཐུབ་ཀྱི་འདུག་བ། རང་གཅིག་པུ་བདེ་བ་བྱུང་ན་བསམ་པ། སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཞེ་དྲག་བསམ་བློ་དེ་རྒྱ་ཆུང་ཆུང་རེད་འདུག་ག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཟེར་བའི་བསམ་བློ་དེ་ཤུགས་ཆེན་པོ་ཞིག་སུ་སླེབས་ཡོང་དུས་རང་ཉིད་ཀྱི་སེམས་ལ་ཡང་ཞི་བདེ་རང་བཞིན་ཡོང་བསྡད་ཅིག། ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཉིན་ལྟར་རེ་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཞིག་སྒོམ་བསྡད་ཀྱི་ཡོད། འདི་ཞེ་པོ་ཅིག་ཕན་གྱི་འདུག། ཨ་ནི་ཁྱེད་རང་ཚོ་འདི་ད་ངའི་ཆོས་གྲོགས་ཆགས་བསྡད་ཡོད་རེད། ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། འོ་ད་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་ཟེར་ཡག་འདི་བསམ་བློ་བཏང་། ཤེས་སོང་ཨ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་སོག་ཡུལ་གྱི་ཆོས་གྲོགས་ཚོས་གང་ཐུབ་ཀྱིས་བྱང་ཆུབ་སེམས་ཉམས་ལེན་དགོས་པའི་སྐོར་བཀའ་སློབ་སྩལ་བའི་ནང་། རང་གཅེས་འཛིན་གྱི་བསམ་བློ་རྐྱང་རྐྱང་བཏང་བ་ལས་འཛམ་གླིང་འདིའི་ནང་འགྲོ་བ་མི་ཐེར་འབུམ་7ལྷག་ཡོད་པ་ཚང་མར་བདེ་སྐྱིད་ཡོང་བའི་བསམ་བློ་བཏང་བ་ཡིན་ན་དེ་བས་ཕན་ཐོགས་ཆེ་བ་ཡོད་པ་མ་ཟད། དེ་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་བཀའ་གནང་འདུག། ལོ་མང་པོ་བྱང་ཆུབ་ཀྱི་སེམས་གཙོ་བོ་ངས་འདི་བདག་གཞན་མཉམ་བརྗེ་སྤྱོད་འཇུག་གི་གཞུང་འདི་ངས་གཙོ་བོ་བསམ་བློ་བཏང་གི་ཡོད་རེད། ཨ་ནི་གཞུང་གཞན་དག་ཚང་མ་ལོག་གི་གང་ལྟར་ཅིག་སེམས་པ་བཟང་པོ་ཟེར་ཡ་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་གི་ཕན་ཡོན་ད་ཞེ་པོ་གསུངས་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ངའི་ངོས་ནས་བྱང་ཆུབ་ཀྱི་སེམས་བསམ་བློ་ཞེ་པོ་ཞིག་བཏང་གི་ཡོད་རེད། ཕན་ཐོགས་ཞེ་པོ་ཞིག་འདུག། ཨ་ནི་ཁྱེད་རང་ཚོ་ངའི་ཆོས་གྲོགས་རེད། གང་ལྟར་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་བསམ་བློ་གཏོང་ཤོག་ཨ། སྤྱིར་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་སོག་པོ་གཉིས་བར་དམིགས་བསལ་འབྲེལ་བ་ཡོད་པ་མ་ཟད། སོག་པོའི་རྒྱལ་པོ་ཨལ་ཏན་ཁང་གིས་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་ལ་ཏཱ་ལའི་བླ་མ་ཞེས་པའི་མཚན་གནས་ཀྱང་བསྩལ་ཡོད་པ་ལོ་རྒྱུས་ནང་གསལ་ཡོད་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་སོག་ཡུལ་དུ་ལན་འགའ་ཤས་ཆིབས་བསྒྱུར་བསྐྱངས་ཏེ་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་དང་། ཕྱི་ལོ་2016ལོར་ཆིབས་བསྒྱུར་མཐའ་མ་དེ་བསྐྱངས་ཡོད་པ་རེད། གོང་ཞུས་སོག་ཡུལ་ནས་ཕེབས་པའི་མཇལ་བཅར་བ་མང་ཆེ་བ་ཚོང་པ་ཡིན་པ་དང་། ཁོང་རྣམས་ད་རེས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ནང་པའི་སེམས་ཁམས་རིག་པའི་ཟབ་སྦྱོང་དུ་ཆེད་བཅར་ཞུས་པ་ཞིག་ཡིན་འདུག་ཅིང་། གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རུག་སོག་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་མཆོག་གིས་དེ་སྔོན་སྤྱི་ཟླ་3པའི་ནང་ཁོང་ཚོས་གོ་སྒྲིག་གནང་བའི་སེམས་ཁམས་རིག་པ་དང་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་དེ་ཧ་ཅང་གི་ལམ་ལྷོང་བྱུང་བའི་རྗེས་འབྲས་སུ། ད་རེས་སོག་ཡུལ་ནས་ཚོང་པའི་རུ་ཁག་དེ་བཞུགས་སྒར་ཁུལ་དུ་ཁྲིད་ཡོང་སྟེ། ལས་གཞི་ཐེངས་གཉིས་པ་དེ་སྤེལ་གྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་དེ་ཨ་ནི་སོག་ཡུལ་ཁོ་རའི་ནང་ལ་ཡང་ཁྱབ་བསྒྲགས་ཆེན་པོ་ཅིག་བྱུང་བྱས། ཨ་ནི་བསྐྱར་དུ་ཡང་ཁོ་རང་ཚོས་དེ་འདྲས་ཅིག་གོ་སྒྲིག་ཞུ་རོགས་བྱེད་ཟེར་བྱས། ཁོ་རང་ཚོས་རེ་སྐུལ་ཞུས་པ་ནང་བཞིན་གྱི་དེ་རིང་ཨ་ནི་ང་རང་ཚོའི་ཕྱི་ཟླ་11ནང་ལ་ཡང་ཨ་ནི་སང་ཉིན་ནས་དེ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་བརྟན་བཞུགས་ཕུལ་གྱི་ཡོད་པ་དང་སྟབས་བསྟུན་བྱས་ནས། ང་རང་ཚོ་དེ་རིང་ད་རུ་ཁག་ཁག་གཉིས་པ་ཅིག་འདུག་ བཟོས་བྱས་འདུག་གོ་སྒྲིག་ཞུས་པ་རེད། གཞི་རྩའི་ཆ་ནས་དེ་སྔོན་ལྷ་སར་ཆགས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་དུ་སོག་ཡུལ་ནས་ཆོས་ཞུ་བ་དང་སློབ་གཉེར་བྱེད་མཁན་མི་ཉུང་བ་ཞིག་ཡོང་གི་ཡོད་པ་བཞིན། བོད་མི་རྣམས་བཙན་བྱོལ་དུ་ཕེབས་པའི་རྗེས་སུ་ཡང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་གཙོ་བོར་བྱས་པའི་གདན་ས་གཞན་ཁག་གི་ནང་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་འགའ་ཞིག་སློབ་གཉེར་གནང་མུས་ཡིན་པ་མ་ཟད། རིང་མིན་སྤྱི་ཟླ་11ཚེས་30ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཐུན་མོང་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག། ཡང་ཐེངས་འདིའི་མཇལ་ཁ་བཅར་བའི་སོག་པོའི་དད་ལྡན་པ་སྐུ་ཞབས་ཨུ་སུ་བ་ཡར་ལགས་ཀྱིས། ༸གོང་ས་མཆོག་གི་གསེར་ཞལ་དངོས་སུ་མཇལ་བ་ད་རེས་ཐེངས་དང་པོ་ཡིན། ལོ་མང་གོང་ནས་འདི་ལྟ་བུའི་དུས་ཚིགས་ཁྱད་པར་ཅན་དེ་སྒུག་ནས་བསྡད་ཡིན། ད་རེས་ངའི་རྨི་ལམ་མངོན་འགྱུར་བྱུང་སོང་བས་དགའ་ཚོར་དཔག་ཏུ་མེད་པ་སྐྱེས་བྱུང་ལ། སོག་པོའི་ནང་དུ་ང་ལྟ་བུ་སྐལ་བཟང་གི་རེ་སྒུག་བྱེད་མཁན་མང་དག་ཅིག་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་སོག་པོའི་མཇལ་བཅར་བ་སྐུ་ཞབས་ཨ་མད་ཤིང་ལགས་ཀྱིས། ང་ཡང་༸གོང་ས་ཏཱ་ལའི་བླ་མ་མཆོག་གི་གསེར་ཞལ་དངོས་སུ་མཇལ་བ་ད་རེས་ཐེངས་དང་པོ་ཡིན་པས་དགའ་ཚོར་ཆེན་པོ་བྱུང་སོང་ལ། གང་ཉིད་མཆོག་མཇལ་མ་ཐག་ཏུ་རང་བཞིན་གྱིས་སེམས་ལ་བདེ་སྐྱིད་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།